ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་436་དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་436་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་མཉམ་དེ་རིང་ད་ལྟ་ཁ་ཚ་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ག་ད་གནད་དོན་དེ་གི་ནང་ལོགས་ཡང་དེ་འདྲ་གི་གང་ལྟར་གནད་དོན་གལ་ཆེ་གཅིག་རང་གི་སྒང་ལ་སྐད་ཆ་བཤད་ཡས་མ་གཏོགས་ཡང་དེ་འདྲ་ནམ་རྒྱུན་ལས་ཡང་དེ་འདྲ་གནད་དོན་མང་པོ་ཞེ་པོ་སྐོར་ལ་ཡང་དེ་འདྲ་སྐད་ཆ་ཟེར་བ་གལ་བཤད་ཡས་མེད་རེད་བ། ད་དེ་ཡང་དེ་རིང་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ཐོག་ནས་ད་དེ་འདྲ་གི་ད་གང་ལྟར་དེ་རིང་ད་ལྟ་གནད་དོན་གལ་ཆེ་གཅིག་ག་རེ་སྒང་ལ་སྐད་ཆ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ཚེས་20་ཡང་མིན་ད་ལྟ་མདང་དགོང་གཟའ་ཉི་མ་ལ་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རྒྱལ་ཁབ་ད་ལྟ་ཌེན་མཱག་དང་ནེ་དར་ལེན་ཡོད་བ། འོ་ཁོང་གཉིས་ཀྱི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རིགས་གང་ལྟར་དམག་གི་གནམ་གྲུ་ཞེད་སྣང་སོགས་ད་ལྟ་F-16་ལབ་མཁན་དེ་ཨ་ནི་གང་ལྟར་ཡུཀ་རེན་ལ་གང་ལྟར་བཏང་ང་ཡིན་པ་དེ་ད་གང་ལྟར་ཐག་གཙང་མ་གཙང་རྐྱང་ཅིག་གང་ལྟར་ཅིག་བཅད་ཚར་ཞེས་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་གནད་དོན་གལ་ཆེ་བ་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་ཚོར་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཌེན་མཱག་དང་ད་ལྟ་ནེ་དར་ལེན་གྱི་ངོས་ནས་དེ་འདྲའི་གང་ལྟར་ད་བཏང་ཡ་ཡི་གང་ལྟར་འཆར་གཞི་གང་ལྟར་དེ་རིགས་བཏང་ཡ་གྲ་སྒྲིག་བྱས་དེ་རིགས་ཀྱི་ད་ཨ་རིའི་དམག་གི་གནམ་གྲུ་ཞེད་སྣང་སོགས་དེ་ད་F-16་ལབ་མཁན་དེ་ཡང་སྙིང་ད་དེ་ལ་ནུས་པ་དམིགས་བསལ་ག་རེ་ཡོད་རེད་རེད་བ། ཨ་ནི་དེ་ཡི་གང་ལྟར་ཕར་ཡུཀ་རེན་ལ་ག་ཚོད་རོགས་པ་བྱས་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་གནམ་གྲུ་དེ་ལ་ཡང་རྦད་དེ་ད་ལྟ་ཁ་སང་ད་ད་ལྟའི་ཆར་ཕར་ཡང་ད་ཡུཀ་རེན་ལ་ཡོད་རྒྱུ་དེ་རིགས་གནམ་གྲུ་ཚོ་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་འདྲ་བོ་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ལྟ་མདང་དགོང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་སྤྱི་ཟླ་8་པ་གི་ད་ལྟ་ཚེས་20་ཚོ་ནང་ལ་ཨ་ནི་ད་ང་ཚོ་ཌེན་མཱག་དང་དེ་ད་དེ་ག་རེ་ཟེར་ན་དེ་ད་ནེ་དར་ལེན་གྱི་ནས་ད་དེ་གི་གནམ་གྲུ་དེ་གང་ལྟར་བཏང་ཡི་སྒང་ལ་དེ་རིགས་ཀྱི་ཐག་གཅོད་བཟོ་འདྲ་དེ་གང་འདྲ་རོ་བྱེད་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ང་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8་པ་གི་དེ་ད་ཚེས་19་དང་20་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ང་ཚོ་ད་སུའི་ཏན་འགྲོ་ལ་ཚུར་ལ་གང་ལྟར་ཚན་རིག་གི་འཚམས་གཟིགས་ཤིག་འགྲོ་སོང་ང་། འོ་དེ་གི་འཚམས་གཟིགས་དེ་གི་རྗེས་ལ་ཨ་ནི་ད་ང་ཚོ་ཌེན་མཱག་དང་ནེ་དར་ལེན་གཉིས་ཀ་ནང་དེ་རིགས་ཀྱི་འཚམས་གཟིགས་ཤིག་གང་ལྟར་ཅིག་འགྲོ་རེད་བ། འོ་དེའི་འཚམས་གཟིགས་འགྲོ་བ་ཙམ་མ་ཟད་ཨ་ནི་ཕིའི་ནང་ལ་ད་ང་ཚོ་ཌེན་མཱག་གི་དེ་རེད་ད་ང་ཚོ་སྲིད་འཛིན་ཡིན་ནའང་རེད་ཡང་མིན་ད་ང་ཚོ་ནེ་དར་ལེན་གྱི་སྲིད་བློན་ཡིན་རེད་བ། འོ་དེ་ཚོ་དང་ཐུག་བྱས་ད་དེ་འདྲའི་ང་ཚོ་གྲོས་མོལ་སོགས་ཤུགས་ཆེ་བོ་བྱས་ཡིན་ནའང་རེད་ཡང་མིན་ད་ཛེ་ལན་སི་ཀི་གིས་ནས་གང་ལྟར་ཁོང་ཚོ་ལ་ད་རེ་བ་སོགས་ཤུགས་ཆེ་བོ་ཞིག་གང་ལྟར་རྒྱབ་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་དེ་གི་གནམ་གྲུ་དེ་གང་ལྟར་ད་ཌེན་མཱག་དང་ནེ་དར་ལེན་གྱི་ནས་བཏང་ང་ཡིན་པ་དེ་ཐག་གཙང་མ་གཙང་རྐྱང་འདྲ་བོ་ཅིག་བཅད་བཞག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ནེ་དར་ལེན་དང་ད་ལྟ་ང་ཚོ་དེ་ཌེན་མཱག་གཉིས་ཀྱི་ནས་ད་གང་ལྟར་དེ་གི་གནམ་གྲུ་དེ་གང་ལྟར་བཏང་ང་ཡིན་པའི་དེ་རེད་ག་ད་ད་རྣམ་འགྱུར་སོ་ད་ད་ལྟ་ཁ་སང་ད་ལྟ་ཟླ་བ་གཅིག་གཉིས་ཤིག་ལ་བསྟན་རེད་བ། ཨ་ནི་ད་དེ་ཡང་ད་ལྟ་ག་རེ་ཟེར་ན་དེ་ཌེན་མཱག་དང་ད་ལྟ་ནེ་དར་ལེན་གྱི་ནས་གང་ལྟར་རྣམ་འགྱུར་བསྟན་པ་ཙམ་མ་ཟད་གང་ལྟར་མཐའ་མ་དེ་ལ་ད་ཨ་རི་གི་ངོས་ནས་གང་ལྟར་ད་དེ་བཏང་ན་འགྲིག་གི་རེད་དོ་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་ཕེ་ཁ་ལོ་བཏང་ད་རྣམ་འགྱུར་སོ་བསྟན་ཡ་རོ་བསྟན་ཡ་རོ་བ། ད་དེ་ཡང་དཔེར་ན་ད་ཨ་རི་གི་ག་བ་བསྟན་ལ་ན་ཨ་ནི་ད་དེ་ད་ལྟ་ཁ་སང་ད་ཟླ་བ་གཅིག་ཙམ་སྔོན་ལ་ད་ང་ཚོ་འཇར་པན་གྱི་ནང་ལ་དེ་འདྲའི་གང་ལྟར་G7་གི་དེ་འདྲའི་གི་ཚོགས་འདུ་ཞིག་ཚོགས་ཡིན་པ། འོ་དེ་གི་ཚོགས་འདུ་ནང་ལ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཀ་ད་དེ་འདྲའི་ཟུར་དུ་ཚོགས་འདུ་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ལྟ་བྷའི་ཌེན་གྱི་ངོས་ནས་གལ་སྲིད་ད་ལྟ་ནེ་དར་ལེན་དང་ཌེན་མཱག་གི་ནས་དེའི་གནམ་གྲུ་དེ་བཏང་ཡ་དེ་འདྲའི་འདོད་པ་ཡོད་ན་ད་འདི་སྒང་ལ་ཨ་རི་གི་ཆོག་མཆན་ཡོད་མདོག་མདོག་དེ་འདྲའི་ག་ད་རྣམ་འགྱུར་དེ་ག་ཚོད་གང་ལྟར་ད་གང་ལྟར་དེ་བསྟན་ཡོད་རེད་བ། འོ་དེ་བསྟན་པ་ནང་ལྟར་གྱི་ད་ད་མདང་དགོང་དུ་ད་ཉི་མ་གཉིས་སྔོན་ལ་ཕལ་ཆེར་ད་མདང་དགོང་ད་ང་ཚོ་དེ་ག་ས་སྤྱི་ཟླ་8་པ་གི་ཚེས་19་ཚོ་ནང་ལ་ག་ཚེས་18་ཚོ་ནང་ལ་ཨ་ནི་ད་ཨ་རིའི་གཞུང་གི་ངོས་ནས་ད་གང་ལྟར་དེ་ཌེན་མཱག་དང་ནེ་དར་ལེན་གྱི་བཏང་ཡ་ཡིན་ན་ཨ་ནི་ད་དེ་སྒང་ལ་གང་ལྟར་བཏང་ཡ་གི་ཆོག་མཆན་གཙང་མ་གཙང་རྐྱང་སྤྲད་ཀྱི་ཡིན་ཟེར་དེ་རིགས་གང་ལྟར་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ད་ང་ཚོ་ཨ་རིའི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་བྱས་རེད་བ། འོ་དེ་བྱས་ཡོད་རྗེས་ཀྱི་ཉི་མ་གཉིས་ཀྱི་རྗེས་ལ་ད་དེ་འདྲ་ཌེན་མཱག་དང་དེ་ད་ནེ་དར་ལེན་གྱི་དེ་གནམ་གྲུ་དེ་གང་ལྟར་བཏང་ཡིན་པ་ཐག་གཙང་མ་གཙང་རྐྱང་ཅིག་བཅད་བཞག་རེད་བ། ཨ་ནི་ཐག་གཙང་མ་གཙང་རྐྱང་བཅད་པ་ཙམ་མ་ཟད་ད་ལྟ་ང་ཚོ་ཌེན་མཱག་གི་ངོས་ནས་ཨ་ནི་དེ་གི་ད་ལྟ་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚོ་ད་ལྟ་F-16་ལབ་མཁན་དེ་དྲུག་བཏང་ཡིན་པ་དེ་གང་ལྟར་ཐག་ཅིག་བཅད་བཞག་རེད་བ། ཨ་ནི་དེ་ཉིན་དེ་ད་ནེ་དར་ལེན་གྱི་ངོས་ནས་ཡང་དེ་འདྲའི་ཁ་གྲངས་ག་ཚོད་བཏང་མིན་ད་ལྟའི་ཆ་ལ་དམིགས་བསལ་གསལ་བོ་ཞིག་གང་ཡང་མི་འདུག་དེ་ཡིན་ན་ད་ལྟ་ང་ཚོ་ནེ་དར་ལེན་གྱི་ད་དེ་ག་རེ་བཏང་ཡིན་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ད་ཨ་རི་འདྲ་བོ་དང་གང་ལྟར་དབྱིན་ཇི་གི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ལ་ད་གང་ལྟར་ད་ལྟའི་ཆ་ལ་སྦྱོང་བརྡར་སྤྲད་དང་སྤྲད་བཞིན་པའི་སྒང་ལ་ད་ལྟ་ང་ཚོ་འདི་ག་རེ་ཟེར་ན་འདི་ཨ་རི་གི་དམག་གི་གནམ་གྲུ་ཞེད་སྣང་ཚོ་ད་F-16་དེ་གང་ལྟར་ཡག་པོ་བཏང་ཤེས་ཀྱི་ཆེད་དུ་གང་ལྟར་ད་ལྟའི་ཆ་ལ་སྦྱོང་བརྡར་སྤྲད་དང་སྤྲད་བཞིན་པའི་ཆ་རེད་བ། འོ་དེ་སྦྱོང་བརྡར་སྤྲད་ཚར་རྗེས་ལ་ཨ་ནི་ད་ནེ་དར་ལེན་གྱི་ངོས་ནས་བཏང་གི་ཡིན་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཞེ་པོ་བཏང་ཡ་ལ་དཀའ་ངལ་ཡོད་རྒྱུ་ཡང་མ་ཞེ་པོ་བཏང་ཡ་ལ་ཏིག་ཙམ་རྦད་དེ་ཞེད་སྣང་བྱེད་ཡས་ཀྱི་དེ་འདྲས་ཀྱི་ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ཞིག་དང་ད་ད་ལྟའི་ཆ་ལ་བཏང་ཡ་ཡིན་པ་དེ་ཐག་གཙང་མ་གཙང་རྐྱང་འདྲ་བོ་ཅིག་བཅད་བཞག་རེད་བ། ཨ་ནི་དེ་མཉམ་ད་ལྟའི་ཆར་སྤྱིར་བཏང་དཔེར་ན། ད་ལྟ་ཌེན་མག་ཡིན་ན་རེད། ནེ་དར་ལན་ཡང་མ་སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཞེ་པོ་བཏང་ང་ལ་དཀའ་ངལ་ཅིག་རེད་བ། ད་ཡིན་ན་དེའི་དཀའ་ངལ་དེ་ད་ལྟའི་ཆར་ལ་ཁོང་ཚོས་རྦད་དེ་ད་ག་ལོ་གང་དུ་ད་གང་དུ་ཡ་མེད་བཟོ་ར་བཏང་ཅིག་གང་དུ་བཏང་གི་ད་དཔེ་གནད་འགག་གོ་ཐུབ་ལ་ན། ཨ་ནི་ད་དེ་ད་ལྟ་དང་གོང་དུ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ཌེན་མག་དང་ནེ་དར་ལན་ལ་འགྲོ་བ། འོ་དེ་འགྲོ་བ་ལ་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་ཁོང་ཚོ་ལ་ཕར་རེ་བ་ཤུགས་ཆེ་བོ་བྱས། ཡང་མིན་ན་ཁོང་ཚོ་ལ་གང་ལྟར་འགྲེལ་བཤད་ཀྱི་བཟོ་འདྲ་གང་ལྟར་ཏིག་ཙམ་རྦད་དེ་ཡག་པོ་ཞེ་པོ་བརྒྱབ་པ་ལ་བརྟེན་བྱས་ཨ་ནི་ཁོང་ཚོས་གང་ལྟར་ད་བཏང་ང་རེད་ཟེར་དེ་ཕྱིར་གང་ལྟར་དེ་འདྲ་གི་ད་ཅིག་པའི་བསམ་ཚུལ་ཤེས་རེད་བ། འོ་འདི་གི་ཤུགས་ལ་རྡོག་རྡོག་ཤོད་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་རྗེན་ཡིན་པའི་དེ་འདྲ་གང་ལྟར་ད་པའི་གང་ལྟར་ང་ཚོ་ད་གནས་ཚུལ་བཟོ་འདྲ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་ཁོང་ཚོ་གི་བཏང་ང་ཙམ་མ་ཟད་ཨ་ནི་དེའི་སྒང་ལ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁྱེད་ནས་ད་རྦད་དེ་ཐུགས་རྗེ་གནང་ལ་ཡིན་པའི་ཞེས་སྐད་ཆ་ཤུགས་ཆེ་བོ་ལབ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་རྦད་དེ་ད་ལས་ད་ལྟ་ཁོང་ཚོ་གི་བཏང་ཡ་ད་གནམ་གྲུ་དེ་གང་ལྟར་ད་ར་ཤི་ཡ་ལ་ཞེ་པོ་ཞིག་དཀའ་ངལ་སྤྲད་ཡོད་བཟོ་འདྲ། ཡང་མིན་ན་གང་ལྟར་ར་ཤི་ཡ་ཏག་ཏག་བཟོ་ཡིན་པའི་དེ་ལས་ཡང་ཕའི་རྣམ་འགྱུར་བཟོ་འདྲ་ད་དེ་ཤུགས་ཆེ་བོ་གང་ལྟར་ཛེ་ལན་སི་ཀི་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་ཅིག་དཔེར་ན་ད་ཛེ་ལན་སི་ཀི་ད་ལྟ་ཕལ་ཆེར་ད་ལྟ་ང་ཚོ་ཌེན་མག་ལ་ཡིན་ས་འདུག་རེད་བ། ཨ་ནི་ཕའི་ཌེན་མག་ནང་སླེབས་ཡོད་སྐབས་སུ་ད་ལྟ་ང་ཚོ་ཌེན་མག་གི་སྲིད་འཛིན་དང་ད་ལྟ་དེ་ཛེ་ལན་སི་ཀི་མཉམ་དུ་ད་ལྟ་ད་ང་ཚོ་གནམ་གྲུ་བཞག་ས་སོགས་ལ་དེ་འདྲ་གི་ལྟ་ཞིབ་བྱེད་ག་འགྲོ་བ་ཡིན་ན་རེད། ཡང་ད་ལྟ་ཛེ་ལན་སི་ཀི་ཁོ་རང་དེ་རེད་ད་གནམ་གྲུ་ནང་ལ་འཛུལ་བྱས་གང་ལྟར་ཏིག་བཏང་ཡ་སོགས་དེ་འདྲའི་གང་ལྟར་ཕའི་ད་གང་ལྟར་ད་པར་སོགས་ལ་དང་དེ་འདྲ་བརྙན་ཐུང་སོགས་ཞེ་པོ་འཐེན་དེ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་ལས་ཁོ་ཚོ་གནམ་གྲུ་བཏང་ཡ་དེ་གང་ལྟར་དམག་ས་ནས་ཞེ་པོ་བྱེད་ཡིན་པའི་དེ་འདྲའི་གང་ལྟར་ད་རྣམ་འགྱུར་ཞེ་པོ་ཞིག་གང་ལྟར་བསྟན་གྱི་འདུག་བ། ད་ཡིན་ན་བྱེད་ཐུབ་ཀྱི་ཡོད་དམ་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ལ་སོང་ད་དང་པོ་དེ་ལ་ད་ང་ཚོ་དེ་འདྲ་ག་རེ་ཟེར་ན་དེ་ཌེན་མག་དང་ནེ་དར་ལན་ཁོ་ཚོ་ཨ་རི་ཁོ་ཚོ་ངོས་ནས་ད་གནམ་གྲུ་དེ་ག་འདྲ་བཏང་གི་རྒྱུ་མཚན་འདྲ་བོ་དང་ག་འདྲ་བཏང་ཡིན་ག་ལ་ད་ཁོ་ཚོ་གི་ཐག་གཅོད་ག་རེ་ག་རེ་བྱས་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ནུབ་ཕྱོགས་རྒྱལ་ཁབ་བཏང་ཡ་ཡི་དེ་འདྲ་གི་ད་དམག་གི་གནམ་གྲུ་F-16ལབ་མཁན་དེ་དམིགས་བསལ་གྱི་ཁོ་ལ་ཁྱད་ཆོས་ག་རེ་ཡོད། ཡང་མིན་ན་དམིགས་བསལ་གྱི་ཁོ་ལ་ནུས་པ་ག་རེ་ཡོད་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ག་ཟེར་གི་ད་དམིགས་བསལ་གྱི་ཁྱད་ཆོས་དང་ནུས་པ་ག་རེ་ཡོད་ལབ་མཁན་དེ་ངས་ལབ་ཀྱི་གནད་འགག་གོ་ཐུབ་ལ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་དེ་པ་དེ་བཏང་ཡ་སྒང་ལ་དེ་འདྲ་གི་ད་བསམ་ཚུལ་སོགས་དང་དེ་བཏང་ཡ་སྒང་ལ་དེ་འདྲ་གང་ལྟར་ཕེ་ད་དེ་ང་ཚོ་གླེང་སློང་སོགས་ཡོད་སྐབས་སུ་དེ་སྐབས་སུ་ད་གང་ལྟར་མི་མང་པོ་ཞེ་པོ་ཅིག་ཡིན་ན་ཡང་དེ་འདྲའི་མཁས་དབང་མང་པོ་ཞེ་པོ་ཅིག་དེ་སྒང་ལ་ཞེ་པོ་ཅིག་དཔེ་དོ་སྣང་བྱས། ཡང་མིན་དེ་སྒང་ལ་ཞེ་པོ་ཅིག་གང་ལྟར་ད་དཔེ་བགྲོ་གླེང་སོགས་བྱས་རེད་བ། འོ་དེ་གི་ཤུགས་ལ་གང་ལྟར་དེ་གི་གནམ་གྲུ་དེ་ལ་དཔེ་དེ་ཏིག་གང་ལྟར་ཁྱད་ཆོས་ཏིག་གང་ལྟར་ནུས་པ་ལོགས་ཀ་ཡོད་པའི་དེ་འདྲའི་གང་ལྟར་ཕེ་ཁོང་ཚོས་དེ་རྣམ་འགྱུར་སོགས་བསྟན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གཉིས་པ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་དེ་གནམ་གྲུ་དེ་ལ་དམིགས་བསལ་གྱི་ཁྱད་ཆོས་དམིགས་བསལ་གྱི་ནུས་པ་ག་རེ་ཅིག་ཡོད་རེད་ལབ་མཁན་ཅིག་གོ་ཚུལ་ན་བསམ་གྱི་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་འདི་དེ་འདྲ་ག་རེ་ཟེར་ན་འདི་ཨ་རི་གི་ཟེར་རྒྱུ་དེ་འདྲ་F-16ལབ་མཁན་དེ་དཔེ་དེ་དེང་དུས་ཀྱི་དེ་རིང་གནམ་གྲུ་དཔེ་གསར་པ་ཞེ་པོ་དེར་གལ་ཆགས་ཀྱི་ཡོད་མ་རེད། དོ་དོ་ཤན་འདི་གི་གནམ་གྲུ་དེ་སྔོན་མ་ད་ང་ཚོ་གྲང་དམག་གི་སྐབས་སུ་ཟེར་རྒྱུ་དེ་རིང་གནམ་གྲུ་ཆགས་དེ་ད་དེ་དཔེར་ན་སྔོན་མ་ད་1970དེ་ཚོ་སྐབས་སུ་གང་ལྟར་དེ་སྐབས་སུ་ཟེར་རྒྱུ་དེ་རིང་ཨ་རི་ད་དམག་གི་གནམ་གྲུ་ཆགས་དེ་ཡོད་རེད། ད་དེ་ཡང་ད་ང་ཚོ་ཨ་རི་གི་ངོས་ནས་དེ་རིང་ད་ང་ཚོ་ཨ་རི་ཁོ་རང་གི་དེ་རིང་མཐུན་ཕྱོགས་རྒྱལ་ཁབ་དེ་ད་ནེ་ཊོ་གི་ཚོགས་མི་ཡོད་རེད་བ། འོ་དེ་འདྲའི་གང་ལྟར་རྒྱལ་ཁབ་ཁ་ཤས་མཉམ་དུ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་གི་ད་ལྟ་གནམ་གྲུ་དེ་ཟེར་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ཨ་རི་གི་བཟོ་ཚར་རིའི་རྗེས་ལ་ཡང་ད་ལྟ་དེ་ག་རེ་ཟེར་ན་ད་དེ་ཨ་རི་གི་དེ་རིང་མཁའ་དམག་ནང་ལ་ད་དེ་གང་ལྟར་དཔེ་དེ་དངོས་སུ་བེད་སྤྱོད་བྱས་དང་ད་ཕལ་ཆེར་ད་དེ་1980ཚོའི་སྐབས་སུ་ཨ་ནི་གཞི་ནས་ད་གང་ལྟར་དེ་ག་རེ་ཟེར་དམག་གི་གནམ་གྲུ་དེ་དེ་རིང་ཨ་རིའི་མཁའ་དམག་ནང་ལ་གང་ལྟར་བེད་སྤྱོད་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་སྤྱིར་བཏང་དེ་ད་དེ་གི་གནམ་གྲུ་དེ་ད་ང་ཚོ་སྔོན་མ་དེ་ད་གྲང་དམག་སྐབས་སུ་ཡིན་ན་རེད། ཡང་མིན་ཏིས་ག་ད་ཁོ་ཏིས་ད་ལོ་ད་མ་སོང་ཏིས་རྙིང་པ་ཆགས་འདུག་བ། ཨ་ནི་དེ་འདྲས་ཀྱི་རྙིང་པ་ཅིག་ཆགས་ཀྱི་ཡོད་བ་ན་ག་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་རུང་ཡང་ག་ད་དེ་གི་གནམ་གྲུ་དེ་རྦད་དེ་གང་ལྟར་ཨ་རི་ཁོ་རང་ནང་ལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་རི་ཁོ་རང་ཙམ་མ་ཡིན་པ་དེ་རིང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་རིང་གང་ལྟར་ད་རྒྱལ་ཁབ་མང་པོའི་གང་ལྟར་མཁའ་དམག་ནང་ལ་གང་ལྟར་དེ་ད་ང་ཚོ་ཁ་ལོ་ཨིན་ཇི་སྐད་ཐོག་ན་བེག་བོན་འདྲ་བོ་ཆགས་རེད། བེག་བོན་ལབ་ན་གང་ལྟར་ད་སྐེད་པ་འདྲ་བོ་དེ་ཆགས་བསྡད་རེད། སྒལ་ཚིགས་འདྲ་བོ་དེ་ད་རུང་ཡང་དེ་ཆགས་རེད་བ། དོ་དོ་དེ་ཤུགས་ལ་གང་ལྟར་དེ་ད་རུང་ན་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་དེ་འདྲའི་གང་ལྟར་ད་གནམ་གྲུ་གི་དེ་འདྲའི་ཆ་ཤས་ཅིག་ལ་ཁོ་རང་བརྩི་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་རྩིས་ཀྱི་གནད་འགག་ག་བ་ཐུག་ལབ་ན་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་ད་གང་ལྟར་ཕྱོགས་གང་ཅིའི་ཐད་ནས་ད་དེ་ཞེ་པོ་ཅིག་གང་ལྟར་ནུས་པ་ཡོད་བ། ཡང་མིན་ན་ཁོ་ལ་ཁྱད་ཆོས་ཞེ་པོ་ལ་ད་དོ་དོ་ད་ནུས་པ་དང་ཁྱད་ཆོས་ག་ལབ་ན། ཨ་ནི་དང་པོ་དེ་ལ་ཁོ་ཡི་ད་འཕུར་ཚད་ཁོ་ཡི་མགྱོགས་ཚད་ཨ་ནི་དེ་གི་མཉམ་དུ་ག་ལབ་ད་ཁོ་ཡི་ད་ང་ཚོ་ག་ལ་ཨིན་ཇི་སྐད་ཐོག་ན་ཕི་ལེག་སི་བི་ལི་ཊི་འདྲ་བོ་ད་དེ་ང་ཚོ་ཕར་ཚུར་ད་འཕུར་ཡས་དང་སྐོར་ར་རྒྱག་ཡས་ཅིག་རེད་བ། དེ་ད་ཞེ་པོ་ཅིག་གང་ལྟར་བདེ་བོ་ཡོད་པའི་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་གནམ་གྲུ་དེ་དཔེར་ན་ང་ཚོ་ད་དམག་ས་ནས་བཏང་སྐབས་སུ་འཛིང་ཡས་དང་དཔེར་ན་ཁོ་ཡི་ད་གང་ལྟར་དཔེར་ན་ད་ཕྱོགས་འགྲོ་གཉིས་སུ་འཛིང་ཐུབ་ལ། ད་ཕྱོགས་གཉིས་ག་རེ་ཟེར་ན་ཕྱོགས་དང་པོ་དེ་ད་དཔེར་ན་ད་བར་སྣང་གི་ནང་ལ་དེ་འདྲ་གནམ་གྲུ་དང་གནམ་གྲུ་ཐུག་སྐབས་སུ་ཁོ་ཤུགས་ཆེ་བོ་ཞིག་འཛིང་ཐུབ་ཡོད་བ། ཨ་ནི་དེ་གི་རྗེས་ལ་ད་བར་སྣང་དང་བར་སྣང་ཙམ་མ་ཡིན་པ་ཨ་ནི་ཡང་ང་ཚོ་ཕའི་ས་དམག་གི་ནང་ལ་ད་དཔེར་ན་ང་ཚོ་ས་ཡི་སྟེང་ལ་ད་ང་ཚོ་ཊེང་བཟོ་འདྲ་ད་གང་ལྟར་ད་མཚོན་ཆ་འདྲ་མི་འདྲ་ཞེ་པོ་ཞིག་གང་ལྟར་ད་ང་ཚོ་ས་སྒང་ལ་ཡོད་རེད་བ། འོ་དེ་ཚོ་ལ་ཡང་གང་ལྟར་དེ་རིགས་བྱས་གཏོར་བའི་སྒང་ལ་ཞེ་པོ་ཞིག་གང་ལྟར་ད་ནུས་པ་ཡོད་རྒྱུ་དེ་འདྲའི་གང་ལྟར་ད་ག་རེ་ཟེར་ང་ཚོ་ཡི་ད་དམག་གི་གནམ་གྲུ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་ཞེ་པོ་ཞིག་གལ་ཆེ་བོ་བརྩིས་བསྡད་རེད་བ། ཨ་ནི་དེ་ཙམ་མ་ཟད་དེ་གི་གནམ་གྲུ་དེ་ལ་དཔེར་ན་ང་ཚོ་ག་ལ་ད་ལྟ་དེ་མཚོན་ཆ་ཡིན་ན་དེ་ལ་ག་རེ་ག་རེ་ཡིན་ལ་ད་དོ་དོ་མཚོན་ཆ་ག་རེ་ག་རེ་ཡིན་དོ་དོ་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ང་ཚོ་དེ་གི་དམག་གི་གནམ་གྲུ་དེ་གལ་ཆེ་བོ་ཞིག་དོ་དོ་ཁོ་ཚོས་ག་རེ་བྱས་ན་ཁོ་ཚོ་གི་ན་དེ་འདྲའི་ད་ང་ཚོ་ བམ་གི་བཟོ་འདྲ་ཡང་མིན་ན་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་ཞེད་སྣང་ཚ་པོ་ཞེ་པོ་ཅིག་གང་ལྟར་ཁུར་བྱས་ཨ་ནི་འདི་གང་ལྟར་གཏོར་ཡས་དང་གང་ལྟར་ཕེ་ཅིག་ཁོ་བྱེད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྒང་ལ་ད་ལྟ་འདི་གི་གནམ་གྲུ་དེ་ལ་ག་ལ་ད་མཚོན་ཆ་ག་རེ་སྒར་ག་ཡིན་ལ་ད་དོ་བཤད་ན་ཕེ་དེ་དཔེར་ན་ད་ང་ཚོ་དམག་གི་གནམ་གྲུ་ཁ་ཤས་ནང་ལ་ཚང་མ་སྒར་ཐུབ་ཡོད་དེ་རེད། གལ་ཡ་མ་རེད། གང་ལྟར་ཡང་ཁོ་སྒར་ཡས་ལ་ཕེ་ང་ཚོ་ཏག་ཏག་ཞིག་སྒྲིག་དགོས་རེད་བ། འོ་དེ་འདྲ་ཡི་གང་ལྟར་ད་ཁ་ཤས་ལ་དཀའ་ངལ་ཡོང་། ད་ལྟ་འདི་F-16་ལ་ད་ག་རེ་སྒར་ག་ཡིན་ལ་ད་དེ་ག་རེ་སྒར་ན་དཔེར་ན་ད་ང་ཚོ་རྡུལ་ཕྲན་མཚོན་ཆ་སྒར་ན་གང་ལྟར་སྒར་ཐུབ་ཡས་ཡོད་དེ་རེད། གང་ལྟར་ད་ཐུབ་ཡས་དེ་འདྲའི་ཁྱད་ཆོས་ཡོད་དེ་རེད། གང་ལྟར་གནམ་གྲུ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་གི་འདི་ལ་ད་དེ་གི་གནམ་གྲུ་དེ་གི་100%་གང་ལྟར་ཕེ་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་ས་ནང་ལ་གང་ལྟར་ཁྱད་པར་ཅིག་བཟོ་གི་རེད་ཟེར་གང་ལྟར་ད་ལྟའི་ཆ་ལ་ད་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་རྡོག་རྡོག་ཁྱད་པར་དེ་ག་འདྲ་སོང་ལབ་ན་ཨ་ནི་ད་ལྟ་གི་དུས་འདིར་ད་ལྟ་ང་ཚོ་ཕེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དེ་རིང་གི་དམག་གི་ནི་ད་གནས་སྟངས་ལ་ཅིག་ལྟ་ག་འགྲོ་ཡ་ན་ཨ་ནི་ད་ལྟའི་ཆ་ནས་ཡུཀ་རེན་ལ་ང་ཚོ་ད་མཁའ་དམག་ནས་ཅིག་ལྟ་བ་ན་ཡུཀ་རེན་ལ་ཞེ་པོ་དཀའ་ངལ་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་ས་དམག་འདྲ་བོ་ཆགས་ཆགས་ཡང་མིན་རྐང་དམག་ཚོ་ལྟ་བ་ན་ད་ལྟ་ང་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ད་ད་ལས་དེ་མཚོན་ཆ་ཞེ་པོ་བཏང་རེད་བ། ཡུཀ་རེན་ལ་དཔེར་ན་ང་ཚོ་ད་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་དེ་འདྲའི་མཚོན་ཆ་ཡང་བཏང་རེད། འདི་གི་རྗེས་ལ་ད་ང་ཚོ་ག་རེ་ཟེར་ད་དེ་ཊེང་ཡང་བཏང་རེད། ཨ་ནི་དེ་རེད་ད་དམག་མི་འཁུར་མཁན་གྱི་མོ་ཊ་ཞེད་སྣང་སོགས་ཡང་མ་དེ་རེད་ཐག་རིང་པོ་ན་དེ་རེད་གཏོར་ཐུབ་མཁན་ག་ད་མཚོན་ཆ་ཞེད་སྣང་སོགས་མང་པོ་ཞེ་པོ་ཅིག་ག་ད་ད་ལས་ནུབ་ཕྱོགས་རྒྱལ་ཁབ་ནས་བཏང་ཡོད་རེད་བ། ད་དེ་འདྲ་བཏང་ཡོད་ན་ག་ད་མཁའ་དམག་དང་འབྲེལ་ཐོག་ནས་ཞེ་དྲག་ཞེ་དྲག་ཁོང་ཚོ་བཏང་ཐུབ་ཡོད་མ་རེད། ད་སྤྱིར་བཏང་ད་ཁ་སང་རོ་ད་ང་ཚོ་པོ་ལན་གྱི་ནས་ད་ཁ་ཤས་ཤིག་བཏང་དེར་གནམ་གྲུ་དེ་ད་མིག་29་ལབ་མཁན་དེ་རེད། ད་ག་ལ་གང་འཚམ་ཞིག་བཏང་རོ། ད་ཡིན་ན་དེ་གི་གནམ་གྲུ་དེ་ཡུཀ་རེན་ཁོ་རང་ལ་ཡར་ག་རེ་ཟེར་ན་ད་དེ་གི་གནམ་གྲུ་དེ་སྔོན་མ་ད་ཨུ་རུ་སུ་སྐབས་དུས་ཟེར་རྒྱུ་དེ་འདྲ་གི་གནམ་གྲུ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་གི་བཏང་ཅིག་ཞེ་པོ་ཁྱད་པར་དང་ཞེ་པོ་གང་ཕེ་ཁོ་ག་ལ་ང་ཚོས་ད་དཔེ་དེ་ད་འགྱུར་བ་ཞེ་པོ་དེར་གས་བཏང་ཐུབ་ཡ་ཟེར་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ལ་གང་ལྟར་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཆེ་ཅིག་ད་དེ་ཡ་རེད། ད་ང་ཚོ་ག་རེ་ཟེར་དེ། མཁའ་དམག་གི་དེ་དཔེ་དཀའ་ངལ་ཡ། ད་མཁའ་དམག་དཀའ་ངལ་ག་རེ་ཟེར་ན་ཨ་ནི་ད་ལྟ་གི་དུས་ལ་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་ནས་དེ་འདྲ་ད་མཁའ་དམག་ལ་འོ་ཡམ་དེ་འདྲ་ཡུཀ་རེན་གྱི་བར་སྣང་སྲུང་སྐྱོབ་བྱེད་ཡས་ལ་ཁོང་ཚོ་གི་གནམ་གྲུ་ག་རེ་བེད་སྤྱོད་བྱེད་ལ་ན་བྱེད་ཀྱི་ལ་ན་ཨ་ནི་ད་དུས་དེ་ད་ང་ཚོ་སྔོན་མ་ཨུ་རུ་སུ་སྐབས་ཅིག་ཟེར་རྒྱུ་དེ་འདྲ་གི་ད་ང་ཚོ་ད་ལྟ་པོ་ལན་གྱི་བཏང་ཡས་དེ་འདྲ་གནམ་གྲུ་ད་ལྟ་མིག་29་ལ་ཡོད་རེད་བ། འོ་དེ་གཅིག་པོ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་ད་སྤྱིར་བཏང་གཞན་མ་ཁ་ཤས་ཡོད་ཀྱི་རེད་དེ་ཡིན་ན་དཔེ་དེ་ཞེ་པོ་དེ་འདྲ་ཡར་ལྡན་དེ་འདྲ་གས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་པོ་ལན་གྱི་བེད་སྤྱོད་བྱེད་གནམ་གྲུ་དེ་གང་ལྟར་ད་དཔེ་དེ་ཞེ་པོ་རྙིང་པ་ཡིན་པ། རྙིང་པ་ཡིན་པ་ཙམ་མ་ཟད་གང་ལྟར་དེ་ཁ་ལོ་ད་དེ་འདྲ་ཡིན་པས་དེ་དེང་དུས་ཀྱི་གནམ་གྲུ་ལ་ཞེ་པོ་ཁྱད་ཆོས་ཞེ་པོ་ཡོད་རྒྱུ་ཡང་མ་ནུས་པ་ཞེ་པོ་དེ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་གི་མཉམ་དུ་ཨ་ནི་ཕར་ཕྱོགས་དེ་ལ་ད་ཡུཀ་རེན་གྱི་འཛིང་ས་གི་ར་ཤི་ཡ་དེ་ད་མཁའ་དམག་ག་ནས་ག་ཚོད་ཞེད་སྣང་ཚ་ཆགས་ཚར་རེད། ད་དེ་ཡང་དང་པོ་དེ་ལ་ད་ར་ཤི་ཡ་ཁོ་རང་ལ་ད་མིག་29་དེ་ཡ་ཡིན་པ་གང་ལྟར་སྔོན་མ་ཨུ་རུ་སུ་སྐབས་སུ་བྱེད་རྒྱུ་གང་ལྟར་ད་ག་ལ་གང་འཚམ་ཅིག་ལྷག་བསྡད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད། མིག་29་ཙམ་མ་ཡིན་པ་གནམ་གྲུ་གཞན་མ་ག་ཚོད་བཟོ་ཟེར། དཔེར་ན་ད་ར་ཤི་ཡ་དེ་རིང་གནམ་གྲུ་ཞེད་སྣང་ཚ་ང་ཚོ་སུ་30་ལབ་མཁན་དང་སུ་25་ལབ་མཁན་ཚོ་དཔེ་དེ་དེང་དུས་ཀྱི་གནམ་གྲུ་རེད་བ། ད་དེ་ཚོ་དཔེ་དེ་ད་ང་ཚོ་ག་ལོ་ད་དེང་དུས་ཀྱི་ཚན་རྩལ་རིག་པའི་སྒང་ནས་བཤད་ན་ཡིན་ནའང་རེད། ཡང་མིན་གནམ་གྲུ་ཁོ་རང་གི་བྱེད་ལས་གང་ཅིའི་ཐད་ནས་ཁོ་དཔེ་དེ་ཡག་ག་ཁོ་དཔེ་དེ་ཡར་ལྡན་ཚད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡུཀ་རེན་གྱི་ནས་ད་ར་ཤི་ཡའི་གནམ་གྲུ་བརླག་གི་ཡོད་མ་རེད། ད་དཔེར་ན་ད་ང་ཚོ་ག་རེ་ཟེར་ན་དེ་ད་ཡུཀ་རེན་གྱི་ད་ལྟ་གནམ་གྲུ་བཏང་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁོང་ཚོ་ངོས་ནས་དཔེ་དེ་ཞེ་པོ་དཔེ་དེ་ཐག་རིང་པོ་བཟོ་ད་ཞེ་པོ་དེར་འཕུར་ཐུབ་ཀྱི་མི་འདུག་ལ། ད་དེའི་ཤུགས་ལ་ད་དུང་ག་རེ་ཟེར་ན་ཨ་ནི་ཁོང་ཚོ་ངོས་ནས་མཚམས་མཚམས་ད་ལྟ་ར་ཤི་ཡའི་གནམ་གྲུ་མ་གཏོང་བའི་དཀའ་ངལ་དེ་ཡོད་རེད་བ། ཨ་ནི་དེ་ལས་ཡང་ཞེད་སྣང་ཚ་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་ཡིན་ད་ར་ཤི་ཡའི་རོགས་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་དེ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་ལྟ་ར་ཤི་ཡ་དེ་ཏོག་ཙམ་ཡར་ལྡན་ཆེ་བོ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་རེད། མཚོན་ཆ་བཀག་ཉར་དེ་ད་S-400་ལབ་མཁན་དེ། S-400་སི་སི་ཊམ་ལབ་མཁན་དེ་གཅིག་རེད། དེ་S-500་སི་སི་ཊམ་ལབ་མཁན་དེ་ཞེ་པོ་ཡར་ལྡན་ཆེ་བོ་ལ་ད་ལྟའི་ཆ་བརྩི་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ཡོད་པ་སོང་ཙང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ཏོག་ཙམ་གནམ་གྲུ་རྙིང་པ་དེ་ཚོ་འཕུར་འགྲོ་ཡ་ན་ད་ཁོ་ལམ་སང་གཏོར་ཡ་ཉེན་ཁ་སོང་ཙང་ཨ་ནི་ཞེ་དྲག་ཞིག་འཕུར་ཐུབ་ཀྱི་མི་འདུག་ལ་རེད་བ། ཨ་ནི་དེ་གི་ཤུགས་ལ་ད་ཕར་ཕྱོགས་དེ་ད་ལྟ་ར་ཤི་ཡའི་གནམ་གྲུ་དེ་གཅིག་སླེབས་ཡོད་སྐབས་སུ་ཨ་ནི་ཁོང་ཚོ་རྦད་དེ་མཐོ་བོ་ཞེ་པོ་འཕུར་ཡ། ཨ་ནི་འཕུར་ཡ་ཙམ་མ་ཟད་ཨ་ནི་ཁོང་ཚོ་རྦད་དེ་ཕར་མཐོང་ཡ་ལ་ཁྱད་ཆོས་རྦད་དེ་ལོགས་ཀ་ཡ། དོ་དོ་བཤད་ན་རྦད་དེ་ཡུཀ་རེན་གྱི་གནམ་གྲུ་གི་བཏང་མཁན་གྱི་མ་མཐོང་ཅིག་ད་ལྟ་ར་ཤི་ཡའི་དེ་གནམ་གྲུ་བཏང་མཁན་མཐོང་གི་ག་ད་ད་དེ་རྦད་དེ་ཡར་ལྡན་ཞེ་པོ་ཟེར། ཨ་ནི་ད་ག་ད་ང་ཚོ་ད་སྐད་ཆ་ཐད་ཀར་ཤོད་ན་རྒྱང་ཤེལ་ལ་ག་ཚོད་ཁོ་ཡ་ག་ད་ཏིག་ཡག་ག་ཟེར་བ། འོ་དེ་འདྲ་རྒྱུ་མཚན་ཞིག་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ཡུཀ་རེན་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་ལ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གཞི་ནས་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་F-16་ཞིག་བཏང་ཡིན་ན་ཨ་ནི་དེ་100%་ད་ཕར་ཏིག་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ཏིག་འགྲན་བསྡུར་བཏང་ཐུབ་པའི་དེ་འདྲའི་གང་ལྟར་ད་ཕའི་རེ་བ་སོགས་ལ་ཡོད་པའི་ད་ལྟའི་ཆར་དེ་འདྲའི་གི་འགྲེལ་བཤད་ཅིག་གང་ལྟར་རྒྱག་གི་ཡོད་རེད་བ། ད་ཡིན་ན་འགྲེལ་བཤད་སྐྱོ་བ་ནང་ལྟར་གྱི་ཡང་དེ་འདྲ་ཕའི་གནས་ཚུལ་ཡོང་གི་ཡོད་དང་མེད་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ལ་ད་ང་ཚོ་F-16་བཏང་ཡ་དེ་གི་ད་ཞེ་པོ་ཅིག་བྱེད་ཡ་ཡིན་པ་དང་གང་ལྟར་དེ་ཅིག་གང་ལྟར་ད་ཕའི་ཁྱད་པར་ཞེ་པོ་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ད་བསམ་ཚུལ་གྱི་སོ་ཡང་དེ་རིགས་ཀྱི་གླེང་སློང་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་ཉིན་དེ་དཔེར་ན་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་F-16་འདྲ་བོ་དེ་གནམ་གྲུ་དེ་ཆ་བཞག་ན་ད་ལྟ་སྔོན་མ་ད་1970་སྐབས་བཟོས་རེད་བ། ཨ་ནི་དེ་བཟོ་ཚར་རིགས་རྗེས་ལ་ཨ་ནི་དེ་གི་གནམ་གྲུ་དེ་ཕལ་ཆེར་ད་ལྟ་ད་5000་ཙམ་བཟོ་ཟིན་ལབ་རེད་བ། ཨ་ནི་5000་ནང་ད་ མང་ཆེ་བ་ད་ལྟ་ཡུ་རོབ་ནང་ལ་ཡོད་རེད། ད་དོ་ཤ་ན་ཡུ་རོབ་ནང་ལ་ད་ད་ལྟ་མང་ཆེ་བ་ད་ལྟ་ཨ་རི་གི་དེ་རིགས་ཀྱི་ད་མཐུན་ཕྱོགས་རྒྱལ་ཁབ་ཡང་མ་དེ་རིགས་ཨ་རི་གི་དེ་རིགས་ད་ནེ་ཊོ་གི་དེ་རིགས་ཀྱི་ད་རོགས་པ་ཆགས་བསྡད་ཡོད་རེད་བ། འོ་ཁོ་ཚོ་ལ་གང་ལྟར་ག་ལ་གང་འཚམ་ཡོད་རེད་བ། ཨ་ནི་དེ་ནང་ནས་ཁ་ཤས་ད་ལྟ་ང་ཚོ་ད་ལྟ་ཨ་རི་ཁོ་རང་གི་དེ་རིགས་མཐུན་ཕྱོགས་རྒྱལ་ཁབ་ཡིན་གྱི་དོ་དོ་ཆ་ན་ད། ད་ལྟ་ཡུ་རོབ་མ་ཡིན་པ་ད་གླིང་ཕྲན་གཞན་པ་ན་ཡོད་ད་ལྟ་ང་ཚོ་ཨེ་ཤི་ཡའི་འདྲ་བོ་དང་ད་ལྟ་ཨ་ཧྥི་རི་ཀ་འདྲ་བོ་རེད་བ། འོ་ད་དེ་འདྲའི་ལུང་པ་ན་ཡང་དེ་གནམ་གྲུ་དེ་ག་ལ་གང་འཚམ་ཡོད་ཅིག་གང་ལྟར་ཅིག་ཕེ་ང་ཚོ་ད་ཅིག་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེ་ད་ད་ལྟ་ཡུ་རོབ་ནང་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ནང་དེ་བཏང་ང་ཡིན་དེ་རིགས་སྐད་ཆ་བཤད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་ད་ད་དཔེར་ན་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་དེ་རིགས་ཀྱི་ད་ཌེན་མག་དང་ད་ལྟ་ནེ་དར་ལེན་གྱི་ནས་དེ་ཡང་ད་ལྟ་ཨ་རི་གི་ད་ཁོང་ཚོ་ལ་བཙོང་རྒྱུ་ཡང་མིན་ན་ཁོང་ཚོ་ལ་སྤྲད་རྒྱུ་དེ་རིགས་ཀྱི་ད་F-16་དེ་ད་ལྟའི་ཆ་ལ་ག་རེ་བྱས་ནས་ཡུཀ་རེན་ལ་བཏང་གི་ཡོད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ན་དེ་ཌེན་མག་དང་ཨ་ནི་ནེ་དར་ལེན་གྱི་ངོས་ནས་ཨ་ནི་ད་ལྟ་ཨ་རི་གི་སྔོན་མ་སྤྲད་རྒྱུ་ད་ལྟ་F-16་དེ་ད་དེང་དུས་ཟེར་རྒྱུ་དེ་རེད། ཨ་རི་གི་དེ་རེད་དམག་གི་གནམ་གྲུ་ཞིག་ན་ཚོ་F-35་ལ་ཕར་འགྱུར་བ་བཏང་གི་འདུག་ལབ་རེད། ཏོག་ཙམ་འགྱུར་བ་བཏང་ཐབས་ཤེས་བྱས་ཏོག་ཙམ་བྱས་ན་ད་ལྟ་ང་ཚོ་F-16་ཡང་མིན་ན་F-16་དེ་ད་དཔེ་དེ་རྙིང་པ་ཆགས་བསྡད་རེད་བ། ཨ་ནི་དེའི་རྗེས་ལ་35་དེ་ད་དཔེ་དེ་ཡང་ཡར་ལྡན་བྱས་རྗེས་ད་དཔེ་དེ་ད་གསར་ཤོས་རུ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་དེ་ལ་འགྱུར་བ་བཏང་སྐབས་སུ་ཨ་ནི་ད་དེ་ཁོ་ཡང་གནམ་གྲུ་དེ་དཔེ་ལྷག་མར་ལྷག་བསྡད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོ་ད་ལྟའི་ཆ་ལ་དེ་བཏང་གི་ཡོད་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་གི་འགྲེལ་བཤད་ཅིག་རོ་ཅིག་བརྒྱབ་བསྡད་འདུག་བ། དེ་བཞག་ད་དེ་ཡིན་ད་ལྟ་ང་ཚོ་ད་ད་རུང་ད་ལྟ་ང་ཚོ་དེ་ཌེན་མག་དང་ད་ལྟ་ང་ཚོ་དེ་ནེ་དར་ལེན་ཁོ་ཚོ་དེ་ད་གནམ་གྲུ་བཏང་ཡ་དེ་ག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ཨ་ནི་ད་དེ་ད་ལྟ་དེ་རིང་དེ་བ་རང་ད་ང་ཚོ་ད་སྤྱི་ཟླ་ད་ལྟ་8་པ་ད་ལྟ་ཚེས་21་དེ་ཚོ་ནང་ལ་ད་ལྟ་ད་ར་ཤི་ཡའི་ངོས་ནས་དེ་ག་ལ་ལམ་སང་དེ་རིགས་ཀྱི་ད་གང་ལྟར་ད་ཉེན་བརྡ་ཚོར་བ་ཡིན་ཡང་དེ་རིགས་ཀྱི་ད་གང་ལྟར་སྡིགས་ར་གི་ཚོར་བ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་སྤྲད་ཤར་བ། ད་དེ་ག་རེ་སྤྲད་ཤར་ལབ་ན། ཨ་ནི་ད་གལ་སྲིད་ད་དེ་ཌེན་མག་དང་ཁོ་ཚོ་ངོས་ནས་ད་དེ་གནམ་གྲུ་བཏང་ཡ་ད་གང་ལྟར་ཅིག་བྱས་པ་ནི་ད་དེ་གི་ཤུགས་ལ་གང་ལྟར་ད། དམག་དེ་གི་ཁ་ཕྱོགས་ཡིན་ནའང་རེད། ཡང་མིན་ན་གང་ལྟར་དམག་དེ་གི་ད་ང་ཚོ་ཕེ་ཧ་ལོ་ད་གནས་སྟངས་དེ་རྦད་དེ་ཛ་དྲག་པོ་ཞེ་པོ་ཅིག་ལ་ཆགས་ཀྱི་རེད་ལབ་དོ། ཡང་མིན་ན་དུས་གང་ལྟར་ཁ་ཕྱོགས་དེ་མ་སོང་ན་ཞྭ་མ་ཅིག་ལ་འགྲོ་གི་རེད་དོ། དེ་འདྲའི་གང་ལྟར་ཕེ་ཁོ་ཚོ་གི་ད་སྡིགས་ར་བཟོ་འདྲ་དང་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཕྱིར་བ། ད་ཡིན་ན་ཉེན་བརྡ་བཏང་ང་ནང་ལྟར་གི་ཡང་དེ་འདྲ་ཅིག་ར་ཤི་ཡ་གང་བྱེད་ཐུབ་ཀྱི་ཡིན་མིན་ང་ཚོ་རྗེས་ལ་ལྟ་ཡ་ཆ། རྒྱ་སྤྱི་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ང་ཚོ་ག་རེ་ཟ་དེ་ར་ཤི་ཡའི་ངོས་ནས་དེ་སྡིགས་ར་དང་ཉེན་བརྡ་ད་རྦད་དེ་ཚད་ལས་བརྒལ་བ་ཅིག་རྦད་དེ་སྤྲད་ཡ་དེ་ན་ཁོ་ཚོ་དེ་སྡིགས་ར་སྤྲད་པ་ནང་ལྟར་གི་གལ་ཅིག་བྱེད་ཐུབ་མ་སོང་ཨ། འོ་དེ་འདྲ་སོང་ད་ད་ལྟ། དེ་རྗེས་ལ་ཡང་བྱེད་ཐུབ་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད་རེད་བ། ཨ་འདི་ཡིན་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཌེན་མག་དང་ད་ནེ་དར་ལེན་ཁོ་ཚོ་ངོས་ནས་ད་ལྟ་བར་ད་ཡུཀ་རེན་ལ་དེ་གནམ་གྲུ་བཏང་ཡ་དེ་སྒང་ལ་ད་ཡང་འགྲེལ་བཤད་རྒྱག་ག་ཅིག་དགོས་རེད། ཡང་རྒྱུ་མཚན་སོགས་སྤྲད་རེད་བ། ཨ་ནི་ད་དེ་ཁོ་ཚོ་ག་རེ་སྤྲད་ལབ་ན། ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་བཏང་ཡ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ད་ལྟའི་ད་ས་ཆ་ནང་ལ་གང་ལྟར་འཛུལ་བསྡད་རྒྱུ་ཡི་ར་ཤི་ཡའི་དམག་མི་ཡང་མིན་ན་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་གང་ལྟར་ད་ཁྲིམས་དང་འགལ་དུ་གང་ལྟར་ཡུཀ་རེན་གྱི་ས་ཆ་ད་ཕེབས་ནས་བསྡད་རེད་བ། འོ་དེ་ཚོ་ཕར་སྤེལ་ཡས་ཀྱི་ཆེད་དུ་ཨ་ནི་ད་དེའི་གནམ་གྲུ་དེ་གང་ལྟར་བཏང་ཡིན་ཟེར་བ། འོ་དེ་མ་གཏོགས་ཨ་ནི་ཡང་དེའི་གནམ་གྲུ་དེ་བཏང་རྗེས་ཡང་རྦད་དེ་ཡུཀ་རེན་གྱི་ས་ཆ་དང་འགལ་བྱས་དེ་ར་ཤི་ཡའི་ས་ཁུལ་ནང་ལ་དེ་འདྲ་གི་གཏོར་བའི་ཆེད་དུ་གལ་བཏང་མེད་ཟེར་དེ་འདྲ་གང་ལྟར་ཁོ་ཚོས་འགྲེལ་བཤད་ཅིག་རྒྱག་གི་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ངོས་ནས་རྡོག་རྡོག་རྣམ་འགྱུར་ག་རེ་བསྟན་ལབ་ན། ཨ་ནི་ཛེ་ལན་སི་ཀི་གིས་ནས་གང་ལྟར་ཁོ་ཚོ་ལ་ད་ཁས་ལེན་བཟོ་འདྲ་བྱས་སོང་ན། ག་རེ་ཁས་ལེན་བྱས་སོང་ན། ཨ་ནི་ད་དེ་ལ་ཛེ་ལན་སི་ཀི་གིས་ནས་ཨ་ནི་ད་ལྟ་ང་ཚོ་ད་ལྟ་འདི་གི་གནམ་གྲུ་དེ་གང་ལྟར་བེད་སྤྱོད་བྱས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་གང་ལྟར་གཏོར་མི་ཡོང་ཡིན་མདོག་མདོག་དེ་འདྲའི་གང་ལྟར་ད་ཁས་ལེན་བཟོ་འདྲ་བྱས་སོང་མདོག་མདོག་དེ་འདྲའི་གང་ལྟར་ཁོ་ཚོས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་བརྒྱབ་བསྡད་ཡོད་རེད་བ། ད་ཡིན་ན་འགྲེལ་བཤད་རྒྱག་པ་ནང་ལྟར་གི་ཡང་ད་ལྟ་དེ་ག་རེ་ཟ་ད་ལྟ་དེ་ཡུཀ་རེན་གྱི་དེ་འདྲ་བྱེད་ཀྱི་ཡོད་དམ་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་མཉམ་དུ་མཐའ་མ་དེ་ལ་ད་ང་ཚོ་ད་F-16་དང་ད་ལྟ་དེ་གནམ་གྲུ་གཞན་ལ་སོགས་ད་F-16་དང་འབྲེལ་དོན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ན། ཨ་ནི་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་F-16་གཅིག་པུ་བཏང་ང་ཙམ་འགྲིག་གི་ཡོད་མ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་གནམ་གྲུ་དེ་འཁུར་བའི་གི་དེ་རིགས་ཀྱི་ད་མེ་ཤུགས་འཕུར་མདའ་ཡང་མིན་ན་བམ་གཞན་ལ་སོགས་ཞེ་པོ་ཁ་ཤས་བཏང་དགོས་རེད་བ། འོ་དེ་ཚོ་མ་བཏང་ང་ན་ཡང་རྦད་དེ་གནམ་གྲུ་བཏང་ང་ཙམ་གྱིས་རྦད་ཚང་མ་ཡང་རྦད་ཞེ་པོ་བྱེད་འདོད་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གནམ་གྲུ་དེ་འཁུར་ཐུབ་པའི་དེ་རིགས་ཏིག་བམ་གཞན་ལ་སོགས་ད་ད་ལྟ་གཞན་ལ་སོགས་ཏིག་ད་ང་ཚོ་ད་ལྟ་ཡུཀ་རེན་གྱི་ནས་ད་ག་རེ་རེ་བ་བརྒྱབ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རིགས་ད་ང་ཚོ་ད་ལྟ་ཏིག་ང་ཚོ་བམ་གཞན་ལ་སོགས་ད་ལྟ། ད་ལྟ་US Armored Air-to-Air Missile ལབ་མཁན་ད་དེ་གཞན་ལ་སོགས་ཅིག་འདུག་བ། འོ་དེ་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ནས་དེ་འདྲ་གི་ད་བཏང་རོགས་བྱེད་དོ་དེ་འདྲ་གི་རེ་བ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་གལ་སྲིད་དེ་གི་མཚོན་ཆ་དེ་གལ་སྲིད་ད་མཚོན་ཆ་ལ་ཡང་དེ་གི་བམ་ཡང་དེ་གི་མེ་ཤུགས་འཕུར་མདའ་སོགས་ཅིག་གལ་སྲིད་ད་ཨ་རི་གིས་བཏང་ང་ཡིན་ན། ཨ་ནི་དེ་ལ་ད་ནུས་པ་ག་ལབ་ན། ཨ་ནི་དེ་གི་ད་གང་ལྟར་རྦད་དེ་ཀི་ལོ་མི་ཊར་180་གི་ས་ལ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ང་ཚོ་ར་ཤི་ཡའི་གནམ་གྲུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ག་རེ་ད་ཕེ་བེམ་ག་རེ་ཡང་དེ་ཚང་མ་གཏོར་ཐུབ་པའི་གི་ད་གང་ལྟར་ནུས་པ་དེ་གི་ད་ལྟ་མེ་ཤུགས་འཕུར་མདའ་དེ་ལ་ཅིག་ཡོད་ལབ་ཀྱི་རེད་བ། ད་ཡིན་ན་དེ་ཡོད་པ་ནང་ལྟར་གི་ཡང་བཏང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་ཆེ་རེད་བ། ད་དེ་ཡང་ད་ལྟ་ང་ཚོ་དེ་བཏང་ཡང་དེ་རེད་ལས་སླ་པོ་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་ཨ་ནི་གལ་སྲིད་དེ་མཚོན་ཆ་དེ་གལ་སྲིད་ཅིག་ཨ་རི་གི་ནས་ཡུཀ་རེན་ལ་བཏང་། ཨ་ནི་ཡུཀ་རེན་གི་དེ་བེད་སྤྱོད་བྱེད་དཀྱིལ་མ་ནས་གང་ལྟར་དེ་མཚོན་ཆ་དེ་ར་ཤི་ཡའི་དམག་མི་ལག་པར་ཤོར་བ་ཡིན་ན། ཨ་ནི་དེ་བཟོ་ཡས་ཀྱི་ཚན་རྩལ་རིག་པ་ཡང་མིན་དེ་བཟོ་ཡས་ཀྱི་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནང་ལ་ཊེག་ནིག་ཡང་མིན་དེ་འདྲ་ད་ང་ཚོ་བས་ད་ང་ཚོ་གང་ལྟར་ཨ་རི་གི་ནས་ད་གང་ལྟར་ཚན་རིག་དང་མཐུན་པའི་ཐོག་ཉམས་ཞིབ་ཞེ་པོ་བྱས་རེད་བ། འོ་དེ་ཚོ་ཡང་ཕར་ར་ཤི་ཡའི་ལག་པར་ཤོར་ཡས་ཉེན་ཁ་ཡོད་རེད་བ། ད་དེ་ཡང་ད་དུང་སྔོན་མ་ད་ལྟ་ཨ་རི་གི་ནས་ད་ལྟ་ནིའུ་ཀི་ལི་ཡར་བམ་བཟོ་ཚར་རྗེས་ལ་དེ་ཚང་མ་ད་གང་ལྟར་དེ་གི་ཚན་རྩལ་རིག་པ་ཡི་བཟོ་སྟངས་དེ་གང་ལྟར་ར་ཤི་ཡ་ལ་ཤོར་ཙང་ར་ཤི་ཡས་ཟེར་རེད་བ། འོ་དེ་ནང་ལྟར་གི་ད་ ད་དེ་ཤོར་ཡས་ཀྱི་དེ་རིང་ཉེན་ཁ་ཡོད་སོང་ཙང་ཨ་ནི་ཡང་ཨ་རི་བཏང་གི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་དུང་དཔེར་ན་ངས་དུང་དེ་དང་འབྲེལ་དུ་དཔེ་ཆའི་གལ་ཆེ་བོ་ཅིག་ག་ལབ་ན། ཨ་ནི་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་དང་སོང་ཙང་ད་ཨི་ཟི་རལ་གྱི་ངོས་ནས་དེ་འདྲ་ཨི་ཟི་རལ་གྱི་ཟེར་རྒྱུ་དེ་རིགས་ཀྱི་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་ཞེད་སྣང་ཚོ་ད་ལྟ་ཨའི་རོན་ཌོམ་ལབ་མཁན་དེ་རྩ་བ་ཉིད་ནས་བཏང་མ་སོང་བ་ད་ལྟ་ཡུཀ་རེན་ལ་རེད་བ། ཨ་ནི་དེ་ཨི་ཟི་རལ་ལ་ག་ཤེད་བཏང་ངེས་ཡ་མ་ལབ་ན། ཨ་ནི་གལ་སྲིད་དེ་ཨི་ཟི་རལ་གྱིས་ཡུཀ་རེན་ལ་བཏང་ཡོད་ན་ཨ་ནི་ཡུཀ་རེན་གྱི་ནས་ད་ཕར་བེད་སྤྱོད་བྱེད་དགོས་ཚེ་མཐའ་མ་དེ་ལ་གལ་སྲིད་དེའི་མཚོན་ཆ་དེ་ར་ཤི་ཡས་ཟིན་པ་ཡིན་ན་ཨ་ནི་དེ་ར་ཤི་ཡས་ཟིན་ཚར་བ་ཙམ་མ་ཟད་ར་ཤི་ཡས་སུ་ལ་སྤྲད་རེད་ཟེར་ན་ཨི་རན་ལ་སྤྲད་ཉེན་ཁ་ཡོད་རེད་བ། ཨ་ནི་གལ་སྲིད་དེ་ཨི་རན་ལ་སྤྲད་ཡོད་ན་ཨ་ནི་ཨི་རན་དང་ཨི་ཟི་རལ་དེ་དགྲ་དགྲ་ན་ཨ་ནི་ཁོ་གཉིས་ཉི་མ་རྟག་པར་ཕར་ཚུར་གཏོར་སྐྱོན་བཏང་ནས་བྱེད་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་ཟི་རལ་གྱི་མི་ཁྲི་སྟོང་མང་པོ་ཤི་ཉེན་ཁ་རེད། རྡོག་རྡོག་ཤོད་ན་ག་ད་ད་ལྟའི་ཆ་ལ་ད་ཨི་རན་ཁོ་རང་གིས་ད་ཐད་ཀར་ཨི་ཟི་རལ་གཏོར་གི་ཡ་དེ་འདྲ་བམ་སུ་གཡུག་གི་ཡ་མ་རེད། དེ་ཡིན་ན་ཨི་རན་གྱི་ངོས་ནས་སི་རི་ཡ་དང་དེ་ད་ང་ཚོ་ག་རེ་ཟེར་ད་ལེ་པེ་ནན་དང་པེ་ལི་སི་ཐན་ཚོ་བེད་སྤྱོད་བྱས་རྗེས་གང་ལྟར་ཨི་ཟི་རལ་ནང་ལ་གང་ལྟར་ཉི་མ་རྟག་པར་དེ་འདྲ་གི་ད་མེ་ཤུགས་འཕུར་མདའ་ཅིག་ཁོ་གཡུག་བསྡད་ཡོད་རེད་བ། འོ་དེ་ཚོ་བཀག་ཉར་གྱི་མཚོན་ཆ་ཡིན་ན་མིན་ན་དེ་ཨའི་རོན་ཌོམ་ལབ་མཁན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཨི་རན་གྱི་ལག་པར་མ་ཤོར་བའི་ཆེད་དུ་ཨ་ནི་ཨི་ཟི་རལ་གྱིས་ད་ལྟ་བར་དུ་བཏང་ཡོད་མ་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ཁ་ནས་ད་བཏང་གི་ཡོད་ན་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ད་ལྟ་ནུབ་ཕྱོགས་ཀྱི་དེ་རེད། ད་ང་ཚོ་གནམ་གྲུ་ཞེད་སྣང་ཚོ་ད་ལྟ་F-16་ད་ལྟ་བཏང་ཡ་ད་སྤྲད་ཡོད་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད་ལབ་བ། དེ་འདི་ཚང་མ་དང་ང་ད་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ད་ངས་ད་ལྟ་བརྙན་ཐུང་གཟིགས་མཁན་ཚང་མ་གིས་ནས་ད་ཡིན་གཅིག་མིན་གཅིག་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་ཡང་མ་དེ་རིགས་ཀྱི་ཚོགས་ཞུགས་སུ་ར་ཅིག་བྱེད་རོགས་བྱེད་རོགས། ཨ་ནི་དེ་བྱས་ན་ང་ཚོ་བརྒྱ་ཆ་100་ཕན་ཚུན་གཉིས་བར་ལ་དེ་འདྲའི་ད་ཁེ་ཕན་ཞིག་བརྒྱ་ཆ་100་ཡར་སོང་འགྲོ་བ། འོ་དེ་འདྲ་སོང་ད་དེ་འདྲ་འདྲ་བོ་ཞིག་བྱེད་ཐུབ་པའི་ངའི་རེ་བ་ཞིག་ཚང་མ་ལ་བརྒྱབ་བསྡད་རོགས་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།